This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོ་བོད་ཟླ་12པའི་ཚེས་28དང་། ཕྱི་ལོ་2025ལོའི་ཕྱི་ཟླ་2པའི་ཚེས་26རེས་གཟའ་ལྷག་པ་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། ང་ལྕགས་མོ་མཚོ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་སྤྱིའི་བདེ་ཐབས་ཆེད། རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་དུ་གཡག་བཟང་དུ་གྲགས་པའི་དགུ་གཏོར་གར་འཆམ་བསྐྱོན་པ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ཀྱི་གནས་ཚུལ་ཞིག་དང་། རྒྱ་ནག་གཞུང་གིས་བོད་རིགས་ལས་བྱེད་པ་གཉིས་ནས་ཁྲིམས་སྒྲིག་དང་འགལ་བ་གི་ལས་ཀ་ཚབས་ཆེན་བྱས་ལུགས་ཀྱི་སྐྱོན་བཙུགས་ནས། ཡུན་ནན་བདེ་ཆེན་གྱི་ཁུལ་གཙོ་དང་ཁུལ་གཙོ་གཞོན་པ་ཟུར་པ་གཉིས་ཏང་གི་སྒྲིག་ཁོངས་ནས་ཕྱིར་ཕུད་དང་ཞིབ་བཤེར་བྱེད་བཞིན་པ་གི་གནས་ཚུལ་ཟིག་ཡོད། ད་མཐའ་མ་དེར་རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་ཡིག་ནང་བྲིས་པའི་རྩོམ་ཡིག་ང་ཚོས་ལྷ་འབྲུམ་གླེང་སྐབས་གང་གླེང་གི་ཡོད་དམ་ཞེས་པའི་ནང་གི་ལྷ་འབྲུམ་གྱིས་ཚེ་སྲོག་འཕྲོག་པའི་ཐང་རྒྱལ་ཁབ་ཀྱི་བུད་མེད་གཉིས་ཞེས་པའི་ཚན་པ་དང་པོ་དེ་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་མཚོ་ཡིན། ཐོག་མར་གསར་དུ་ཐོན་པའི་གསར་འགྱུར་ཁག་ཅིག་བཤད་རྒྱུ། ཕྱི་ཟླ་2པའི་ཚེས་26ཉིན་གྱི་སྔ་དྲོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འཛམ་གླིང་ཡུལ་གྲུ་འདྲ་མིན་ནས་ཕེབས་པའི་མཇལ་བ་260ཙམ་ལ་མཇལ་ཁ་སྩལ་གནང་ཡོད་པ་རེད། ཐེངས་འདིའི་མཇལ་ཁ་ཞུ་མཁན་ཁོངས་སུ་སྦར་སེལ་ནས་ཡིན་པའི་ར་ཧྥེ་ཡ་ལ་ལགས་ཀྱིས་དེ་རིང་ཁོ་མོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པར་དུས་ནམ་ཡང་བརྗེད་དཀའ་བ་ཞིག་ཡིན་ཞེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། གཞན་ཡང་སོག་ཡུལ་ནས་ཕེབས་པའི་བསྟན་འཛིན་བློ་གསལ་ལགས་ཀྱིས་དེ་རིང་ཁོང་ལ་ལོ་ངོ་20འི་རྗེས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐེངས་གཉིས་པ་དེ་ཐོབ་ཡོད་སྐོར་དང་། ཐེངས་འདིར་༧གོང་ས་མཆོག་གི་མཇལ་ཁའི་ཆེད་ཁོང་དང་ལྷན་དུ་བེ་ལ་རུ་སི་དང་བུ་རི་ཡ་ཏི། ཁར་མུག་བཅས་ནས་མི་བརྒྱད་ཕེབས་ཡོད་ཅེས་འགྲེལ་བརྗོད་གནང་ཡོད། ཡང་བེ་ལ་རུ་སི་ནས་ཡིན་པའི་རིག་འཛིན་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་ཁོང་ལ་མཚོན་ན་བྱམས་བརྩེའི་སློབ་སྟོན་པ་བཟང་ཤོས་དེ་ཡིན་སྐོར་འགྲེལ་བརྗོད་གནང་ཡོད། ཁོང་གིས་ནང་ཆོས་ཉམས་ལེན་བྱས་ཏེ་ལོ་3ཙམ་ཕྱིན་པ་དང་། དེ་རིང་༧གོང་ས་མཆོག་གི་མཇལ་ཁ་ཐོབ་པ་ཐེངས་དང་པོ་ཡིན་པས་དགའ་ཚོར་ཆེན་པོ་བྱུང་ཞེས་སོགས་འགྲེལ་བརྗོད་བྱས་འདུག། ཉེ་ལམ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་ཆིབས་བསྒྱུར་གྱིས་ཟླ་འདིའི་ཕྱི་ཚེས་21ཉིན་བཞུགས་སྒར་རྡ་རམ་ས་ལར་ཕྱིར་ཞབས་སོར་འཁོད་རྗེས། དེ་རིང་ཕྱི་ཚེས་24ཉིན་བཞུགས་སྒར་དུ་མང་མཇལ་ཐོག་མ་དེ་སྩལ་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ལོ་སར་དང་བསྟུན་སྤྱི་ཚོགས་བདེ་འཇགས་ཀྱི་ཆེད་ཡིན་ཚུལ་གྱིས་མི་མང་གི་འགྲོ་འདུག་སྤྱོད་གསུམ་གཙོས་བདེ་འཇགས་ཞིབ་བཤེར་གྱི་མིང་ཐོག་ནས་བོད་མི་འདུས་སྡོད་ཁུལ་དུ་དུས་ཚོད་ངེས་མེད་ཀྱིས་འཛུལ་ཏེ་སྡོད་ཁང་དང་མཆོད་ཁང་སོགས་སུ་ཞིབ་བཤེར་བྱེད་བཞིན་ཡོད་འདུག། ཕྱི་ཟླ་2པའི་ཚེས་27ཉིན་ནས་བཟུང་བོད་ཀྱི་ལོ་སར་ལ་འཁེལ་གྱི་ཡོད་པ་ལྟར། རྒྱ་ནག་གཞུང་གིས་སྤྱི་ཚོགས་བདེ་འཇགས་ལ་བསྙད་ནས་བོད་ནང་ལོ་སར་སྐབས་མི་ཚོགས་འདུས་སྡོད་ཁུལ་དུ་ཞིབ་བཤེར་ས་ཚིགས་ཆེད་འཛུགས་ཀྱིས་བོད་མི་རྣམས་ལ་ཞིབ་བཤེར་བྱེད་འགོ་བཙུགས་ཡོད་པ་མ་ཟད། ལོ་སར་དང་འབྲེལ་བའི་མཛད་སྒོ་ཁག་དང་། དེ་བཞིན་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བས། རྒྱ་ནག་གཞུང་གིས་དོགས་ཟོན་དམ་དྲག་ཤུགས་ཆེ་རུ་གཏོང་བཞིན་ཡོད་སྐོར། བོད་ཀྱི་རྒྱལ་ས་ལྷ་སར་གནས་སྡོད་བྱས་པའི་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། རྒྱ་ནག་གཞུང་འབྲེལ་ལྷ་ས་གྲོང་ཁྱེར་ངོས་ནས་བོད་ཀྱི་ལོ་སར་ལ་ཉིན་དྲུག་གི་རིང་གུང་སེང་ཡོད་ནའང་། གུང་སེང་སྐབས་སུ་མི་མང་ཡོངས་ཀྱིས་བདེ་འཇགས་དོགས་ཟོན་འདུ་ཤེས་དང་རང་སྲུང་བྱེད་ཤུགས་ཆེ་རུ་གཏོང་དགོས། ལས་ཁུངས་སོ་སོས་འགན་སྲུང་དང་བདེ་འཇགས། བདེ་སྲུང་ལས་དོན་བཅས་གོ་རིམ་ལྡན་པའི་བཀོད་སྒྲིག་བྱེད་དགོས། འགོ་ཁྲིད་དང་ལས་བྱེད་འགན་སྲུང་མཁན་ཚོས་དགོངས་ཞུ་མེད་པར་གོ་གནས་བསྐྱུར་ནས་འགྲོ་བར་བཀག་འགོག་ནན་མོ་བྱེད་དགོས། གལ་ཆེའི་ཛ་དྲག་དོན་རྐྱེན་ཐོན་ཚེ་དུས་ཐོག་སྙན་སེང་ཞུ་དགོས་སྐོར་སོགས་བརྗོད་འདུག་ལ། ལྷ་སའི་ཉེན་རྟོག་ཕྱོགས་ནས་ལོ་སར་དང་བསྟུན་མི་མང་གི་བདེ་འཇགས་ཆེད་ཕྱོགས་ཡོངས་ནས་ཉེན་བརྡ་རྒྱུན་བསྒྲགས་བྱེད་རྒྱུ་ཡིན་སྐོར་སོགས་ཁྱབ་བསྒྲགས་བྱས་འདུག། ལོ་སར་དང་བསྟུན་ཕོ་བྲང་པོ་ཏ་ལ་དང་གཙུག་ལག་ཁང་ནོར་བུ་གླིང་ཁ་སོགས་སུ་བརྡ་ཁྱབ་སྤེལ་ཏེ་སྒོ་འབྱེད་རྒྱུ་ཡིན་ནའང་། བདེ་འཇགས་དང་འབྲེལ་ཡོད་མི་སྣས་ཞིབ་བཤེར་དང་ལེན་བྱེད་དགོས་པ་སོགས་བསྒྲགས་འདུག། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་སྤྱི་ཁྱབ་ལས་ཁུངས་ཀྱི་ཕྱི་མི་གཞིས་སྤོའི་ལས་ཁུངས་ཀྱིས་ལོ་འདིར་གྲོང་ཁྱེར་དེའི་དུས་ཆེན་སྲུང་བརྩི་ཞུ་རྒྱུའི་ཁོངས་སུ་བོད་ཀྱི་ལོ་སར་བཅུག་པ་མ་ཟད། བོད་ཀྱི་ལོ་སར་སྐབས་གྲོང་ཁྱེར་དེའི་ནང་རླངས་འཁོར་འཇོག་ས་དག་ལ་རིན་པ་སྤྲོད་མི་དགོས་པའི་ཆག་ཡང་གནང་འདུག། འདི་ག་ཨ་རིའི་རྒྱལ་ས་ཝ་ཤིན་ཀྲོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ཚེས་25ཉིན་གནས་ཚུལ་སྤེལ་དོན་ལྟར་ན། བོད་ཀྱི་ལོ་སར་དེ་ནི་ བོད་མི་རྣམས་དང་འབྲུག་པ་སོགས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་པོ་ཞིག་གིས་སྲུང་བརྩི་ཞུ་བཞིན་ཡོད་སྟབས། གཞུང་འབྲེལ་གྱི་གུང་སེང་ཡེ་ཤུའི་འཁྲུངས་སྐར་དུས་ཆེན་དང་། ཡོམ་ཁི་ཕུར་ཞེས་པའི་ཇིའུ་མི་རིགས་ཀྱི་རྩ་ཆེའི་དུས་ཆེན། ཧིན་དིའི་དི་ཝ་ལི་དང་ཁ་ཆེའི་ཨེ་དི་དུས་ཆེན་བཅས་ནང་བཞིན་སྲུང་བརྩི་ཞུ་ཕྱིར་དུས་ཆེན་དུ་ངོས་འཛིན་གྱིས་གུང་སེང་གཏོང་རྒྱུ་ཡིན་པ་རེད། ཉེ་ཆར་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ཀྱི་ཕྱི་མི་གཞིས་སྤོར་སྡེ་ཚན་གྱིས་བོད་ཡིག་ཐོག་ནས་ངོ་དེབ་ཅིག་ཀྱང་གསར་བཟོ་གནང་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནི་ཨ་རིའི་ནང་ནས་བོད་མི་མང་ཤོས་གནས་སྡོད་བྱེད་ཡུལ་ཞིག་ཡིན་པ་དང་། ཨ་རིའི་གྲོང་ཁྱེར་དང་མངའ་སྡེ་གཞན་དག་གི་ནང་དུ་ཡང་བོད་རིགས་སྤྱི་མཐུན་ཚོགས་པ་གསར་འཛུགས་གནང་བ་དང་། བོད་མིའི་སྤྱི་ཚོགས་འཕེལ་རྒྱས་འགྲོ་བཞིན་པ་དང་། བོད་ཕྲུག་ཚོའི་ཆེད་དུ་གཟའ་མཇུག་སློབ་གྲྭ་གསར་འཛུགས་ཀྱིས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་ཁྲིད་བྱེད་བཞིན་པ་རེད། ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཐུན་མོང་གིས་རྒྱ་ནག་དང་མཉམ་དུ་འཐབ་ཇུས་འགྲན་རྩོད་བྱེད་ཤུགས་ཆེ་རུ་གཏོང་བ་དང་། ཨ་མི་རི་ཀའི་ལྟེ་བའི་ཁེ་ཕན་སྲུང་སྐྱོང་བྱེད་རྒྱུར་མོས་མཐུན་དང་ངོས་འཛིན་གནང་གི་ཡོད་འདུག་ཨ་རིའི་གྲོས་ཚོགས་སྐབས་གསར་པའི་ངོས་ནས་ལས་འགན་འཁུར་བཞིན་པའི་སྐབས་འདིར། ཨ་རི་དང་རྒྱ་ནག་གི་འབྲེལ་བ་དང་འགྲན་རྩོད་དེ་ཨ་རིའི་སྲིད་ཇུས་གྲོས་བསྡུར་གྱི་གནད་དོན་གཙོ་བོའི་གྲས་ཡིན་ཞིང་། མ་རྩ་འཇོག་ཚད་བཀག་སྡོམ་དང་ཚོང་དོན་གྲོས་མོལ། ཐའེ་ཝན་གྱི་གནད་དོན་སོགས་ཚོར་བ་སྐྱེན་པའི་ས་ཁུལ་གྱི་སྐོར་གླེང་སྐབས། རྒྱ་ནག་གི་འགྲན་སློང་ལ་གདོང་ལེན་བྱེད་སྟངས་ཐད། ཨ་རིའི་ཆབ་སྲིད་ཚོགས་པ་དབྱེར་མེད་ཀྱིས་དོ་སྣང་བྱེད་ཡུལ་གཙོ་གནད་དུ་གྱུར་ཡོད་འདུག་ཨ་རིའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཐད་ཀྱི་དམིགས་བསལ་ཚོགས་ཆུང་གི་ཚོགས་གཙོ་ཇོན་མུ་ལེ་ནར་ལགས་དང་། ཚོགས་ཆུང་གི་ཚོགས་མི་གཙོ་གྲས་རཱ་ཇཱ་ཁིར་ཤི་ན་མུར་ཏི་རྣམ་གཉིས་ཀྱིས། རྒྱལ་ས་ཝ་ཤིན་ཏན་དུ་ཡོད་པའི་Brookings Institution བསམ་མཛོད་ལྟེ་གནས་སུ་འཚོགས་པའི་བགྲོ་གླེང་ཚོགས་འདུའི་ཐོག་ཨ་རིའི་སྐབས་གསར་པའི་གྲོས་ཚོགས་ཀྱིས་རྒྱ་ནག་ཐད་ལ་སྲིད་ཇུས་ཇི་ལྟར་བཟོ་རྒྱུ་ཡིན་པའི་སྐོར་གསལ་བཤད་གནང་ཡོད་པ་རེད། ཨ་རི་དང་རྒྱ་ནག་གི་འཐབ་ཇུས་འགྲན་རྩོད་ཤུགས་ཆེ་རུ་འགྲོ་བཞིན་པའི་སྐབས་འདིར། ཨ་རིའི་གྲོས་ཚོགས་ཀྱིས་རྒྱ་ནག་ལ་མ་རྩ་འཇོག་པའི་ཐད་བསྐྱར་ཞིབ་བྱེད་རྒྱུ་དེ་གནད་དོན་གཙོ་བོའི་གྲས་སུ་གྱུར་ཡོད་འདུག་མུ་ལེ་ནར་ལགས་ཀྱིས་གཟའ་མིག་དམར་ཉིན་གསུངས་དོན། ཨ་རིས་རྒྱ་ནག་གི་འགྲན་སློང་ལ་ཁ་གཏད་གཅོག་ཆེད། རྒྱལ་ཁབ་ཀྱི་བདེ་འཇགས་འཐབ་ཇུས་བརྟན་པོ་རྒྱུན་འཁྱོངས་བྱེད་དགོས་པ་དང་། རྒྱ་ནག་གི་འགྲན་སློང་ལ་ལན་འདེབས་བྱེད་ཆེད། ང་ཚོས་ཚོང་དོན་སྲིད་ཇུས་ནང་ཤེས་བྱའི་ཐོན་དངོས་བདག་དབང་ལ་སྲུང་སྐྱོབ་དང་། ཁྲིམས་ལུགས་ལག་བསྟར་བྱེད་ཤུགས་ཆེ་རུ་བཏང་ནས། རྒྱ་ནག་གིས་མ་རྩ་འཇོག་པའི་ཐོག་ནས་ཨ་རི་རྒྱལ་ཁབ་ཀྱི་ཁེ་ཕན་ལ་ཉེན་ཁ་བཟོ་རྒྱུར་བཀག་འགོག་བྱེད་དགོས། ལྷག་པར་དུ་ལག་རྩལ་གྱི་ཁྱབ་ཁོངས་ནང་ཨ་རིས་རྒྱ་ནག་ལ་དམག་དོན་ཐོག་བེད་སྤྱོད་གཏོང་སྲིད་པའི་ལག་རྩལ། དཔེར་ན། ཕྱི་གློག་འདྲེན་དངོས་རྫས་དང་། མིས་བཟོས་རིག་ནུས། སྐྱེ་དངོས་ལག་རྩལ་སོགས་རྒྱ་ནག་ལ་ཕྱིར་གཏོང་བྱེད་པར་ཨ་རིས་ཚོད་འཛིན་བྱེད་ཐབས་ལག་བསྟར་བྱེད་བཞིན་ཡོད་སྐོར་སོགས་གསལ་འདོན་གནང་འདུག། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་སྤྱིའི་བདེ་ཐབས་ཆེད། རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་དུ་གཡག་བཟང་དུ་གྲགས་པའི་དགུ་གཏོར་གར་འཆམ་བྱོན་པ། ཟླ་བ་འདིའི་ཚེས་25ཉིན་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་གི་གྲྭ་ཚང་གི་དགུ་གཏོར་གར་འཆམ་བྱོན་གནང་ཞིང་། གྲྭ་ཚང་གི་གར་འཆམ་དེ་དུས་རབས་14པའི་ནང་བླ་ཆེན་ཆོས་དཔལ་བཟང་པོས་སྲོལ་བཏོད་ཅིང་། སྐབས་དེའི་དམག་བཟློག་གི་ཆེད་གཙོ་བོ་དམིགས་པ་ཡིན་ཡང་། དེང་དུས་བོད་ནང་གནས་སྟངས་ཛ་དྲག་གཉན་འཕྲང་ཅན་གྱི་དུས་སྐབས་འདིར། རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་སྤྱིའི་བདེ་ཐབས་ཆེད་དུ་དམིགས་ཏེ། རྫོང་ཆེན་གྲྭ་ཚང་གི་གཡག་བཟང་དུ་གྲགས་པ་དགུ་གཏོར་དེ་བཞིན་བྱོན་གནང་ཡོད་པ་རེད། དེའི་ཐད་རྫོང་ཆེན་གྲྭ་ཚང་གི་མཁན་རིན་པོ་ཆེ་ཐུབ་བསྟན་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ང་ཚོ་རྫོང་དཀར་ཆོས་སྡེའི་འཆམ་དེ་ཡང་བླ་ཆེན་ཆོས་དཔལ་བཟང་པོས་དང་པོ་འཆམ་བཙུགས་ཡས་དེ་གཙོ་བོ་བསྒྲུབས་ཏེ། ད་ང་ཚོའི་རྫོང་དཀར་ཆོས་སྡེ་ཆགས་ས་དེ་བོད་ད་གང་ལྟར་མཐའ་མཚམས་ལ་ཆགས་བསྡད་ཀྱི་ཡོད་རེད། དེ་ནས་གཙོ་བོ་སྐབས་དེ་དུས་སྒང་ལ་ཡ་དམིགས་ཡུལ་བསྒྲུབས་ཏེ། ད་མཐའ་གི་མཐའ་དམག་དང་དེ་འདྲའི་གདོང་ཡས་དོན་དག་ལ་ཡ་འཆམ་བཙུགས་བཞག་ཀྱི་ཡོད་རེད། ད་ད་ལྟ་ང་ཚོ་དེ་བཙན་བྱོལ་ལ་སླེབས་ནས་ད་1970དོན་གྲངས་ནང་ནས་བྱས་ནས་ང་ཚོ་འཆམ་དེ་ཡང་སླར་གསོ་བྱས་བྱས་ནས་འཆམ་ད་ལྟ་བར་དུ་འཆམ་བརྒྱབ་བསྡད་ཀྱི་ཡོད་རེད། རྫོང་ཆེན་གྲྭ་ཚང་གི་དགུ་གཏོར་གར་འཆམ་འདིའི་ནང་བླ་ཆེན་ཆོས་དཔལ་བཟང་པོ་ཡི་དམ་རྡོ་རྗེ་འཇིགས་བྱེད་གཡག་གི་གཟུགས་རྣམ་ལ་བྱུང་བའི་ཡི་དམ་གཡག་གི་གཟུགས་ཅན་དེ་དང་། བོད་སྤྱིའི་སྲུང་མ་དཔལ་ལྡན་ལྷ་མོ་དང་དམ་ཅན་ཆོས་རྒྱལ་མོ་འཁོར་དང་བཅས། རྫོང་ཆེན་གྲྭ་ཚང་གི་སྲུང་མ་གཙོ་བོ་མགོན་པོ་དྲག་ཤུལ་གྱིས་མཚོན་པ་འཆམ་སྣ་བཅུ་གྲངས་ཤིག་སྐྱོན་གྱི་ཡོད་པ་དང་། འཆམ་པ་རྣམ་པས་སྒྲུབ་བཞག་སྔོན་དུ་སོང་བའི་སྒོ་ནས་གར་འཆམ་སྐྱོན་གྱི་ཡོང་དུས། འཆམ་མཇལ་མཁན་ཚོ་ལ་རྐྱེན་ངན་བར་ཆད་ཟློག་པའི་དགེ་མཚན་ཡོད་པ་མཁན་རིན་པོ་ཆེ་མཆོག་གིས་མུ་མཐུད་དུ་གསུངས་བྱུང་། ང་ཚོའི་འདི་ད་ཐུན་མོང་མིན་པ་ག་རེ་བྱ་དགོས་ཟེར་ན། སྒྲུབ་བཞག་སྔོན་དུ་འགྲོ་བའི་ཐོག་ནས་ནི་འཆམ་རྒྱག་མཁན་ཚང་མ་ལོ་ཡི་དམ་གྱི་ལྷར་གསལ་ནས་རོ། ང་རྒྱལ་ལ་གསལ་སྣང་ལྡན་པའི་ཐོག་ནས་ནི་འཆམ་འདི་རྒྱབ་ཀྱི་ཡོད་ཙང་། ད་འཆམ་གཟིགས་མཁན་ཚོ་ངོས་ནས་འདུག་ཟེར་ནས་ད་ཅིག་གི་དེ་འདྲ་བྱས་ནས་མཇལ་ཁ་ཞུས་པ་ཡིན་ན། ནི་མཇལ་ཁ་ཞུ་མཁན་ཚོ་ཁོ་རང་ཚོ་གི་ཚེ་འདི་གི་ད་ང་ཚོ་དཀའ་ངལ་མང་པོ་ཡོད་རེད་བ། ལུས་ཀྱི་ནད་དང་སེམས་ཀྱི་དཀའ་ངལ་དང་ལ་སོགས་པ་ནི། དེ་རིང་གྲྭ་ཚང་གཡག་བཟང་དང་དཔལ་ལྡན་ལྷ་མོས་མཚོན་པའི་འཆམ་སྣ་གཙོ་བོ་ཁག་བྱོན་པའི་སྐབས་ལ། སྐུ་མགྲོན་དང་མི་མང་ལ་མཇལ་དར་སྒྲོན་ཞིང་ཐུགས་སྨོན་གནང་ཡོད་པ་རེད་ལ། དེ་རིང་རྫོང་དཀར་ཆོས་སྡེ་གཡག་བཟང་དུ་གྲགས་པའི་དགུ་གཏོར་གར་འཆམ་མཇལ་ཁ་བཅར་མཁན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཕྱོགས་བཞུགས་བོད་མིའི་སྤྱི་འཐུས་ལས་ཟུར་དང་སྦང་ལོར་ལྷོ་སྤྱི། ས་གནས་ཀྱི་ལས་སྣེ་གཙོས་པའི་རབ་རྒྱས་གླིང་གཞིས་ཁོངས་ཀྱི་བོད་མི་རྒན་གཞོན་བར་གསུམ་དང་ཕྱོགས་མཐའ་ནས་བོད་མི་མི་ཉུང་བ་ཞིག་གར་འཆམ་མཇལ་ཁར་བཅར་ཡོད་པ་རེད། རབ་རྒྱས་གླིང་གཞིས་ཁོངས་ཀྱི་བོད་མི་བགྲེས་སོང་བརྩོན་འགྲུས་རབ་རྒྱས་ལགས་ཀྱིས་གསུངས་ན། འདིར་བཅར་ཡས་དང་ལོ་རྟག་པར་ད་ས་གནས་ནང་ཡོད་ན་ལོ་རྟག་པར་བཅར་མྱོང་། དེ་ག་རང་ལ་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་འདི་ན་ཨ་ནི་སྐད་བཏང་གནང་འདུག་དེ་བཅར་གྱི་ཡོད། ཨ་ནི་བཅར་ཡས་དོན་དག་དེ་ང་ཚོ་དེ་ག་རེ་ཟེར་བ་ད་ང་རང་ཚོ་སོ་སོའི་བོད་ཀྱི་ཨ་ནི་ཆོས་ལུགས་ཐོག་བརྩིས་པས་ན་ད་ཆོས་དང་གཅིག་མང་པོ་གནང་ཡོད་རེད་བ། འོ་དེ་འཆམ་རྒྱག་དེ་ལོ་གཅིག་གི་ནང་ལ་ཨ་ནི་རྐྱེན་བར་ཆད་བཟློག་པ་ཐམས་ཅད་མ་ཡོང་བ། འོ་ད་དེ་འདྲ་གི་འཆམ་རྒྱག་ནས། ཁོང་ད་བར་ས་གནས་སུ་ཡོད་པའི་གར་འཆམ་དེ་ཆད་མྱོང་མེད་པར་མཇལ་ཞིང་། དེའི་རྒྱུ་མཚན་གཙོ་བོ་ནི་རྐྱེན་བར་ཆད་ཐམས་ཅད་བཟློག་པའི་ཆེད་དུ་མཇལ་ཁ་བཅར་གི་ཡོད་ཟེར། ཉིན་དེའི་ཕྱི་དྲོ་རྫོང་ཆེན་གྲྭ་ཚང་གི་དགུ་གཏོར་གར་འཆམ་གྲུབ་མཚམས་སུ་གླིང་གྲྭ་མཆོག་དང་འབྲེལ་བའི་སྒོ་ནས་དགུ་གཏོར་གྱི་གཏོར་ཟོར་འཕེན་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་ནས་ཐའེ་ཝན་དུ་བོད་དོན་ཞུ་གཏུག་གནང་འདུག་ཟླ་བ་འདིའི་ཚེས་21་རེས་གཟའ་པ་སངས་ཉིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། ཐའེ་ཝན་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཐུན་མོང་གི་གོ་སྒྲིག་འོག་བོད་དོན་ཞུ་གཏུག་གི་ཚོགས་འདུ་ཞིག་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུ་དེ་ནི་ཐའེ་ཝན་ནང་གི་གཞོན་སྐྱེས་རྣམས་ནས་འགྲོ་བ་མིའི་ཐོབ་ཐང་དང་རང་དབང་སོགས་ཀྱི་ཐད་དོ་སྣང་དང་བོད་དོན་གོ་རྟོགས་ཆེར་སྤེལ་དམིགས་པ་ཞིག་ཡིན་ཞིང་། ལྷག་པར་དུ་བོད་དོན་དང་འབྲེལ་བའི་གནད་དོན་གལ་ཆེན་གསུམ་སྟེ། བོད་ནང་ཆོས་དད་རང་དབང་དང་བཅའ་སྡོད་སློབ་གྲྭ། བོད་ནང་གི་ཁོར་ཡུག་བཅས་ཀྱི་སྐོར་གྲོས་མོལ་བྱུང་ཡོད་པ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། ཅིག་རྒྱལ་སྤྱི་ལ་ཡིན་ན་རེད། ཐའེ་ཝན་ནང་ལོགས་ལ་གོ་རྟོགས་སྤེལ་ཡིན་ན་རེད། ཡང་ཐའེ་ཝན་ནང་ལོགས་ལ་ང་རང་ཚོ་གི་ད་བོད་པ་དང་དེ་འདྲའི་ཅིག་ཆོས་ཚོགས་ཁག་དང་དེ་འདྲའི་མང་པོ་ཅིག་ཡོད་དུས་ཁོ་རང་ཚོ་ལ་ཡང་ཅིག་རྒྱབ་སྐྱོར་གནང་ཡ་དང་དེ་འདྲའི་གི་ཐོག་ནས་ད་ང་ཚོ་གི་གྲོས་བསྡུར་བྱས། ད་གནད་འགག་གྲོས་བསྡུར་གཙོ་བོ་གསུམ་དེ་ད་གཅིག་དེ་ད་ང་ཚོ་བོད་ནང་གི་ད་ལྟ་བཅའ་སྡོད་སློབ་གྲྭ་དང་འབྲེལ་བའི་ཐོག་ནས་ཨ་ནི་བཅའ་སྡོད་སློབ་གྲྭ་གི་དེའི་ནང་ནས་ཨ་ནི་ག་ལབ་དགོས་རེད། ད་སློབ་ཕྲུག་ཚོ་ཡིན་ན་རེད། ཕ་མ་ཚོ་ཡིན་ན་རེད། དེའི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་ལ་ག་ཚོད་ཅིག་གནོད་ཀྱི་ཡོད་མེད་དང་དེ་འདྲའི་གི་ཐོག་ནས་ཤེས་ཡོན་དང་དེ་འདྲའི་གི་ཐོག་ནས་ཅིག་ང་ཚོ་གི་འགྲེལ་བརྗོད་གནང་ཡ་འདི་དང་འདི་དང་མཉམ། བློ་བཟང་ལགས་ཀྱིས་མུ་མཐུད་དུ་འགྲེལ་བརྗོད་གནང་དོན་ལ། བོད་དང་ཐའེ་ཝན་གྱི་གནས་སྟངས་ནི་གཅིག་སྟེ། གཉིས་ཀ་རྒྱ་ནག་གཞུང་གི་བཙན་འོག་ཏུ་དཀའ་སྡུག་མྱོང་བཞིན་པ་དང་། ཐའེ་ཝན་ནང་བོད་དོན་གོ་རྟོགས་ཀྱི་ལས་འགུལ་མང་དག་ཞིག་སྤེལ་རྒྱུ་ནི་གནད་འགག་ཅིག་ཆགས་ཡོད་པ་དང་། དེ་སྔོན་ཐའེ་ཝན་ནང་བོད་དོན་དང་འབྲེལ་བའི་ཚོགས་འདུ་ཁ་ཤས་འཚོགས་མྱོང་ཡོད་ལ། ཐའེ་ཝན་ནང་འགྲོ་བ་མིའི་ཐོབ་ཐང་དང་བོད་དོན་དང་འབྲེལ་བའི་ལས་འགུལ་སོགས་ཤུགས་ཆེར་སྤེལ་བ་བརྒྱུད། བོད་དོན་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པས། ཐེངས་འདིའི་ལྷན་ཚོགས་སུ་ཡང་ཁོང་རྣམས་ནས་བོད་དོན་ལ་རྒྱབ་སྐྱོར་གང་ལེགས་གནང་ཡོད་པ་འགྲེལ་བརྗོད་གནང་གི་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་ནག་གིས་བོད་རིགས་ལས་བྱེད་གཉིས་ནས་ཁྲིམས་སྒྲིག་དང་འགལ་བའི་ལས་ཀ་ཚབས་ཆེན་བྱས་ཚུལ་གྱི་སྐྱོན་བཙུགས་ཏེ། ཡུན་ནན་བདེ་ཆེན་གྱི་ཁུལ་གཙོ་དང་ཁུལ་གཙོ་གཞོན་པ་ཟུར་པ་གཉིས་ཏང་གི་སྒྲིག་ཁོངས་ནས་ཕྱིར་འཕུད་དང་ཞིབ་བཤེར་བྱེད་བཞིན་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་གནས་ཚུལ་བཏང་བར་གསན་རོགས་གནང་། རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཁག་གི་ནང་སྤྱི་ཟླ་2་པ་གི་ཚེས་པ་23་གི་ཉི་མ་ཕྱིར་བསྒྲགས་བྱས་པ་གཞིར་བཟུང་ན། རྒྱ་ནག་ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་དེ་སྔ་གི་ཁུལ་གཙོ་ཆི་ཅན་ཤིན་དང་། ཁུལ་གཙོ་གཞོན་པ་བྱང་ཆུབ་ཟེར་བ་གཉིས། ཡུན་ནན་ཞིང་ཆེན་གྱི་ཆེས་མཐོའི་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གིས་ཞིབ་བཤེར་བརྒྱུད། བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་ཁུལ་གཙོ་ཟུར་པ་ཆི་ཅན་ཤིན་ཟེར་བ་ནས། ཁོ་རང་གི་རྩ་དོན་དང་བསམ་བློ་དམིགས་ཡུལ་བཅས་དོར་ནས་ཏང་ལ་བློ་མི་དཀར་བ་དང་ལྷག་བསམ་རྣམ་དག་མིན་པར། སྒྲིག་ཁྲིམས་དང་འགལ་ཚབས་ཆེན་པོའི་སྒོ་ནས་ལྐོག་རྔན་བླངས་པ་དང་གོ་གནས་བེད་སྤྱོད་ཀྱིས་རང་གི་ཁེ་ཕན་བསྒྲུབས་པ། ཁྲིམས་འགལ་གྱི་ལམ་ནས་ས་ཆ་རྒྱ་ཆེ་རང་གི་མིང་ཐོག་ཏུ་བླངས་པ་གི་དོགས་ཡོད་ཉེས་འཛུགས་བྱས་པ་དང་མཚུངས། ཁོ་རང་རྒྱ་ནག་དམར་ཤོག་ཚོགས་པའམ་གུང་ཁྲན་ཏང་གི་སྒྲིག་ཁོངས་ནས་ཕྱིར་ཕུད་ཟིན་པ་དང་། ལྐོག་རྔན་གྱི་དོགས་གཞི་ཡོད་པ་གི་རྒྱུ་ཅ་ལག་ཐམས་ཅད་གཞུང་བཞེས་ཀྱིས། ཞིབ་བཤེར་ཟིན་འཕྲལ་ཁྲིམས་སྒྲིག་ལྟར་ཐག་གཅོད་བྱ་ངེས་ཡིན་པ་ཕྱིར་བསྒྲགས་བྱས་འདུག་ཅིང་། ཕྱོགས་མཚུངས་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་རྒྱུན་ལས་འཐུས་མི་ཟུར་པ་དང་རང་སྐྱོང་ཁུལ་གྱི་ཁུལ་གཙོ་གཞོན་པ་ཟུར་པ་བྱང་ཆུབ་ཟེར་བ་ནས་ཀྱང་། ཁྲིམས་འགལ་གྱི་སྒོ་ནས་རྒྱུ་རྔན་བླངས་པ་དང་གོ་གནས་བེད་སྤྱོད་ཀྱིས་རང་གི་གྲོགས་པོ་ཉེ་འབྲེལ་ཚོ་གི་ཚོང་གི་ཁེ་ཕན་བསྒྲུབས་པ། དཔོན་ས་བེད་སྤྱོད་ཀྱིས་རང་གི་གྲོགས་པོ་དང་ཉེ་འབྲེལ་གྱི་འདོད་དོན་སྒྲུབ་མིན་སོགས་ཀྱི་སྐོར། རྩ་འཛུགས་ཀྱིས་དྲི་བ་བྱས་པར་ལན་འདེབས་དྲང་པོ་མ་གནང་བ་གི་སྐྱོན་འཛུགས་དང་འབྲེལ། རྒྱལ་ཁབ་ཀྱི་སྲིད་ཇུས་དང་བསྟུན་པ་གི་ཐེབས་རྩ་གི་མ་དངུལ་འདྲ་མིན་ཉེ་འབྲེལ་ཚོ་ལ་ཐོབ་བཅུག་པ་དང་། ལས་འཆར་མ་དངུལ་གྱི་ཁ་ཕྱོགས་བསྒྱུར་བ། ཁྲིམས་འགལ་གྱིས་ས་ཆ་རྒྱ་ཆེན་པོ་བླངས་པ་སོགས་ཀྱི་ཉེས་འཛུགས་བྱས་ནས། སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གིས་ཡུན་ནན་ཞིང་ཆེན་གྱི་དམར་ཤོག་ཚོགས་པ་གི་རྒྱུན་ལས་ལ་སྙན་ཐོ་སྤྲད་ཡོད་པས། བྱང་ཆུབ་ཟེར་བ་དམར་ཤོག་ཚོགས་པ་གི་སྒྲིག་ཁོངས་ནས་ཕུད་རྒྱུ་ཐག་གཅོད་དང་། ལྐོག་རྔན་བླངས་པར་དོགས་ཡོད་ཀྱི་རྒྱུ་ཅ་ལག་གཞུང་གིས་ལེན་རྒྱུ། ཁྲིམས་འགལ་གྱི་བྱ་སྤྱོད་སྤེལ་བ་གི་དོགས་གཞི་གི་ཐོག་ཞིབ་བཤེར་གྱིས། ཁྲིམས་ལྟར་ཐག་གཅོད་བྱེད་རྒྱུ་ཡིན་པ་རྒྱ་ནག་དབུས་གཞུང་གི་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གིས་བཏོན་ཡོད་པ་རེད། ཉེ་ལམ་ནས་ཡུན་ནན་ཞིང་ཆེན་གྱི་བདེ་ཆེན་བོད་རིགས་རང་སྐྱོང་ཁུལ་རྒྱལ་ཐང་རྫོང་ནས་སྐྱེས་པ་དང་། བོད་རང་སྐྱོང་ལྗོངས་ཀྱི་གཙོ་འཛིན་ལས་འགན་འཁུར་མྱོང་བ་ཆེ་དགྲ་ལྷ་ལགས་ལའང་ཁྲིམས་འགལ་དང་སྒྲིག་འགལ་ཚབས་ཆེན་བྱས་པ་གི་ཉེས་འཛུགས་ཀྱིས་མཚོན། རྒྱ་ནག་གཞུང་གིས་ལྐོག་ཟ་རུལ་སུངས་དང་ཆབ་སྲིད་བརྟན་ལྷིང་སོགས་ལ་ཁ་གཡར་ཏེ། ཉེ་བའི་ལོ་ཤས་ནས་བོད་རིགས་འགོ་ཁྲིད་མང་བོ་ཟིག་གནས་དབྱུང་དང་བཙོན་འཇུག་གི་གནས་ཚུལ་རྒྱུན་མཐུད་དུ་འབྱུང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་པི་ཨ་ཡིས་ཐའེ་ཝན་ལ་རྒྱལ་སྲུང་རོགས་དངུལ་ཨ་སྒོར་དུང་ཕྱུར་9་ཙམ་ཆག་ཡང་དུ་གཏོང་འཆར་ཡོད་པ་ལྟར། ཨ་རིའི་གཞུང་གིས་བོད་དོན་ཐད་འདས་པའི་ལོ་མང་རིང་རོགས་དངུལ་གནང་བ་བཞིན་མུ་མཐུད་ནས་གནང་རྒྱུར་འབད་བརྩོན་གནང་བཞིན་པ་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གིས་འགྲེལ་བརྗོད་གནང་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་བཅར་འདྲི་དང་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ད་གོང་ནས་ངོ་སྤྲོད་བྱས་པ་བཞིན། དེ་ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་མར་ཁོ་རུ་པི་ཨོ་ཡིས་ཐེ་ཝན་དང་ཧྥེ་ལི་པེན་གྱི་བདེ་འཇགས་རོགས་དངུལ་ཨ་སྒོར་ཐེར་འབུམ་1་ལྷག་བཀག་སྡོམ་ནས་སྒྲོལ་འཆར་ཡོད་པ་དང་། དེ་ནི་རྒྱ་ནག་ལ་མངོན་གསལ་དོད་པོས་བཏོན་པའི་ཟིལ་ཤུགས་འབའ་ཞིག་ཡིན་པ་ཨ་རིའི་ཕྱི་སྲིད་ལྷན་ཁང་གི་དཔོན་རིགས་ཤིག་གིས་འགྲེལ་བརྗོད་གནང་འདུག། དཔོན་རིགས་དེས་བཤད་པ་ལྟར་ན། བཀག་རྒྱ་གློད་ནས་ཆག་ཡང་དུ་བཏང་བའི་རོགས་དངུལ་ཁྲོད། རྒྱལ་སྲུང་བདེ་འཇགས་ཀྱི་ཆེད་དུ་ཐེ་ཝན་ལ་ཨ་སྒོར་དུང་ཕྱུར་9་ཙམ་དང་། ཧྥེ་ལི་པེན་ལ་དུང་ཕྱུར་3་ལྷག་ཡོད་པ་འགྲེལ་བརྗོད་གནང་འདུག། ད་ལོའི་ཕྱི་ཟླ་དང་པོའི་ཚེས་24་ཉིན། ཨ་རིའི་ཕྱི་སྲིད་དྲུང་ཆེ་རུ་པི་ཨོ་ཡིས་ཨ་རིའི་ཕྱིའི་རྒྱལ་ཁབ་དང་ཚོགས་པ་སྒྲིག་འཛུགས་ལ་གནང་བཞིན་པའི་རོགས་དངུལ་གནས་སྐབས་རིང་མཚམས་བཞག་ནས། འབྲེལ་ཡོད་སྡེ་ཚན་ལ་དག་ཐེར་བྱས་དང་བྱེད་བཞིན་པ་ལྟར། ཟླ་བ་3་ལ་འཕྲལ་སེལ་བཀག་སྡོམ་བྱས་པའི་ཕྱིའི་རོགས་དངུལ་ཁྲོད། ཨ་རིས་བོད་དོན་ལ་གནང་བཞིན་པའི་རོགས་དངུལ་ཡང་ཐེ་ཡོད་པ་རེད། ཨ་རིའི་ཕྱིའི་རོགས་དངུལ་འཕྲལ་སེལ་རིང་བཀག་སྡོམ་བྱས་ནས་ཟླ་གཅིག་ལྷག་ཕྱིན་པའི་སྐབས་འདིར། བོད་དོན་ལ་གནང་བཞིན་པའི་རོགས་དངུལ་གྱི་གནས་སྟངས་ག་འདྲ་ཆགས་ཡོད་པའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་སུ་རྒྱུས་ལོན་བྱས་ཏེ། ཁོང་གིས་ད་ལྟའི་ཆར་ཨ་རི་གཞུང་གིས་གལ་ཆེན་དོན་ཆེན་དུ་བརྩི་བའི་རྒྱལ་སྲུང་དང་བདེ་འཇགས་ལ་གཞིགས་པའི་བཀག་རྒྱ་ཁག་ཅིག་གློད་བཞིན་ཡོད་ས་རེད། ང་ཚོའི་ངོས་ནས་ཨ་རིས་བོད་དོན་ལ་གནང་བཞིན་པའི་རོགས་དངུལ་དེ་མུ་མཐུད་ནས་གནས་ཐབས་སུ་འབད་བརྩོན་གནང་བཞིན་ཡོད་ཚུལ་འགྲེལ་བརྗོད་གནང་སོང་། ཨ་རི་གི་ད་ལྟ་རོགས་དངུལ་USAID་རེད། ད་ནང་བཞིན་ཨ་ནི་ད་ལྟ་བོད་པའི་ཐོག་ལ་ཡང་ཨ་རི་གཞུང་གི་རོགས་དངུལ་དེ་གའི་ཆ་ཚང་ཨ་ནི་ང་ཚོའི་ངོས་ཕྱོགས་ནས་ད་ལྟའི་ཆ་ལ་ཡང་ད་ཅིག་གནས་ཐུབ་ཡས་དང་མུ་མཐུད་ནས་དེ་ལ་ཡང་འགྱུར་བ་མེད་པའི་ཐོག་ནས་གནས་ཐུབ་ཡས་སྒང་ལ་ང་ཚོས་འབད་བརྩོན་ཞུས་ནས་ཞུ་བཞིན་པ་རེད། ད་ལྟའི་གི་ཕྱི་སྲིད་ལས་ཁུངས་ངོས་ཕྱོགས་ནས་ད་ག་རེ་ཞུ་དགོས་རེད། གློད་གྲོལ་གཏོང་ཡ་དེ་གའི་མང་པོ་ཅིག་ཆེ་ས་ནས་ད་ཅིག་བདེ་འཇགས་དང་ཨ་ནི་ཐའེ་ཝན་དང་ཧྥི་ལི་པིན་སི་གི་དེ་གའི་བདེ་འཇགས་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་དུས་ཕྱི་སྲིད་ལས་ཁུངས་ནས་གློད་གྲོལ་གཏོང་གི་ཡོད་པ་ཅིག་ཆགས་བསྡད་ཡོད་ས་རེད། དེ་བཞིན་དུ་སྐུ་ངོ་དོན་གཅོད་མཆོག་གིས་ང་ཚོའི་བོད་དོན་དེ་བདེ་འཇགས་དང་འབྲེལ་བ་ཆགས་ཡོད་པ་གང་ཞིག་ལ་བཙན་བྱོལ་ཁྲོད་ཀྱི་བོད་མི་ཚོའི་བདེ་སྡུག་དང་ཡང་འབྲེལ་བ་ཡོད་ལ། དེ་མིན་རྒྱ་ནག་དམར་ཤོག་གཞུང་གི་དྲག་གནོན་ལ་ངོ་རྒོལ་དང་གདོང་ལེན་བྱེད་མཁན་ཞིག་ཆགས་ཡོད་དུས། ལོ་མང་བོའི་རིང་ཨ་རིའི་གྲོས་ཚོགས་ཐུན་མོང་གི་རྒྱབ་སྐྱོར་ཡོད་པ་ཞིག་ཡིན་ཞེས་གསུངས་སོང་། ད་ང་ཚོའི་རྩིས་གཞི་དེ་བདེ་འཇགས་དང་འབྲེལ་བ་ཡོད་པ་གང་ཞིག་ཅིག་ལ་ཡང་ད་མང་པོ་ཅིག་ཨ་ནི་ང་རང་ཚོ་བཙན་བྱོལ་ནང་ཡོད་ཤག་པའི་བོད་མི་ཚོ་གི་ཅིག་གི་སྤྱི་ཡོངས་ནས་བདེ་སྡུག་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་ནང་བཞིན་ཨ་ནི་ད་རྒྱ་ནག་གི་ད་ལྟའི་གི་དམར་ཤོག་ཚོགས་པའི་ཨ་ནི་བཙན་གནོན་རེད། ཨ་ནི་དེ་གི་གནོན་ཤུགས་ལ་ཡང་གདོང་ལེན་བྱེད་མཁན་ཅིག་བོད་ཚོ་ཆགས་བསྡད་པ་གང་ཞིག་ལ་ཨ་ནི་ཅིག་ང་ཚོའི་གི་ད་ལྟ་བར་དུ་འཐབ་རྩོད་དེ་འཚེ་བ་མེད་པའི་ལམ་ཡིན། ང་ཚོའི་ངོས་ཕྱོགས་ནས་ད་ཨ་རི་གཞུང་གིས་ད་ལྟ་བར་དུ་རོགས་གནང་བསྡད་པ་དེ་གས་ད་ལོ་མང་པོ་ཅིག་ནས་གྲོས་ཚོགས་ཀྱི་ཐུན་མོང་ཐོག་ནས་རྒྱབ་སྐྱོར་གནང་གི་ཡིན་པ་ཡོད་པ་ཅིག་དེ་ད་ལྟ་མུ་མཐུད་གནས་དགོས་དང་ད་ལྟའི་བོད་པའི་གི་ད་ཅིག་རིག་གཞུང་སྲུང་སྐྱོབ་རེད། དེ་ག་ནང་བཞིན་སྐད་ཡིག་རེད། དཔལ་འབྱོར་རེད། བདེ་དོན་རེད། མང་ཆེ་ལ་ཡང་ཨ་རི་གཞུང་གིས་རོགས་དངུལ་གནང་བསྡད་ཀྱི་ཡོད་པ་དེ་གས་མུ་མཐུད་ནས་གནས་ང་ལ་ང་ཚོ་འབད་བརྩོན་བྱེད་དང་བྱེད་བཞིན་པ་རེད་དེ། ཡང་ཕྱི་སྲིད་ལས་ཁུངས་རེད། ད་ལྟའི་གི་སྲིད་གཞུང་ངོས་ཕྱོགས་ནས་ཨ་ནི་གལ་ཆེ་དོན་ཆེན་བརྩི་ཡས་ཀྱི་གནད་འགག་དེ་གས་ཚང་མ་ཅིག་ཐད་ཀར་བདེ་འཇགས་དང་འབྲེལ་བ་ཡོད་རྒྱུ་དེ་གས་གློད་གྲོལ་ཐུབ་ཡས་དེ་སྒང་ལ་གནས་སྟངས་དེ་ཆགས་བསྡད་འདུག་ད་ང་ཚོས་ད་ལྟ་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན། ཨ་ནི་ཅིག་ད་ལྟའི་ཆ་ལ་ཡང་གྲོས་ཚོགས་ཀྱི་འཐུས་མི་བརྒྱུད་ནས་རེད། ད་ག་ནང་བཞིན་ཕྱི་སྲིད་ལས་ཁུངས་ཐད་ཀར་འབྲེལ་བ་བྱེད་བྱས་དེའི་སྒང་ལ་ཡང་གང་མགྱོགས་བཟང་ཕྱོགས་ཀྱི་ཨ་ནི་ཅིག་ཐག་གཅོད་བྱེད་ཡོང་ལ་རེ་བ་དང་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན་ཅེས་བྱས་ཞུ་འདོད་བྱུང་སོང་། ཨ་རི་གཞུང་གསར་པས་མུ་མཐུད་ནས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོ་ཁུལ་དང་མཉམ་ལས་གནང་རྒྱུ་དང་། ཐེ་ཝན་དང་ཧྥི་ལི་པིན་གཉིས་ལ་རྒྱ་ནག་གིས་བསྟུད་མར་སུན་གཙེར་དང་འཇིགས་སྐུལ་བྱེད་བཞིན་པ་ལྟར། ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་རུ་པི་ཨོ་ཡིས་ཉེ་ལམ་རང་དབང་གསར་འགོད་པ་ཁ་ཐི་རིན་གྱི་བཅར་འདྲིར་སྐབས། ང་ཚོ་རྒྱ་ནག་གིས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོ་ལ་དབང་བསྒྱུར་བའི་འཇིག་རྟེན་ཞིག་ཏུ་འཚོ་གནས་བྱེད་མི་སྲིད། ས་ཁུལ་དེ་དག་ཏུ་ཚོང་ལས་འབྲེལ་བ་འཛུགས་རྒྱུར་ང་ཚོས་འགོག་ངེས་ཡིན། རྒྱུ་མཚན་ནི་རྒྱ་ནག་གིས་རྒྱལ་ཁབ་གཞན་མིག་ལྟ་རུ་བཟུང་ནས་རྒྱ་ནག་གི་ཁོངས་གཏོགས་རྒྱལ་ཁབ་ཏུ་བསྒྱུར་ཐབས་བྱེད་བཞིན་ཡོད། ང་ཚོ་ཨ་མེ་རི་ཀའང་ཞི་བདེ་རྒྱ་མཚོ་དང་འབྲེལ་ཆགས་རྒྱལ་ཁབ་ཡིན། ང་ཚོས་ས་ཁུལ་དེ་དག་ཏུ་གཅིག་གྱུར་གྱི་འབྲེལ་བ་རྒྱུན་འཁྱོངས་བྱ་རྒྱུ་ཡིན། དེ་ནི་ང་ཚོའི་མ་མཐའི་ཚད་ཐིག་ཡིན་ཞེས་ནན་གྱིས་གསུངས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་པེ་ཅིན་ནས་བོད་དོན་གླེང་བ་ཞེས་པའི་ལེ་ཚན་ནང་དུ། རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་ཡིག་ནང་བྲིས་པའི་རྩོམ་ཡིག་ང་ཚོས་ལྷ་འབྲུམ་གླེང་སྐབས་གང་གླེང་གི་ཡོད་དམ་ཞེས་པའི་ནང་གི་ལྷ་འབྲུམ་གྱིས་ཚེ་སྲོག་འཕྲོག་པའི་ཐང་རྒྱལ་ཁབ་ཀྱི་བུད་མེད་གཉིས་ཞེས་པའི་ཚན་པ་དང་པོ་དེ་རྡོ་རྗེ་མཚོ་གིས་རྒྱང་སྲིང་ཞུ་བར་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་གོང་ནས་ངོ་སྤྲོད་བྱས་པའི་རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་ཡིག་ནང་བྲིས་པའི་རྩོམ་ཡིག་ང་ཚོས་ལྷ་འབྲུམ་གླེང་བའི་སྐབས་གང་གླེང་གི་ཡོད་དམ་ཞེས་པའི་ནང་གི་ལྷ་འབྲུམ་གྱིས་ཚེ་སྲོག་འཕྲོག་པའི་ཐང་རྒྱལ་ཁབ་ཀྱི་བུད་མེད་གཉིས་ཞེས་པའི་ཚན་པ་དང་པོ་དེ་རྩོམ་པ་པོ་ཁོང་གིས་ངོ་སྤྲོད་གནང་དོན། 古代中国与周边邻国之间除了不断战争，就是为求和平得不断修好。其中一个很有名的修好术是和亲。和亲与政治联姻绝不一样。 གནའ་བོའི་རྒྱ་ནག་དང་ཉེ་འཁོར་གྱི་རྒྱལ་ཁབ་ཕན་ཚུན་དམག་འཁྲུག་རྫོགས་རྒྱུ་མེད་པ་འཕེལ། ཡང་ཞི་བདེ་མཉམ་གནས་ཀྱི་ཆེད་དུ་འབྲེལ་བ་ཡང་མུ་མཐུད་སླར་གསོ་བྱེད་བཞིན་ཡོད། དེའི་ནང་ནས་གྲགས་ཆེ་བའི་འབྲེལ་ལམ་སླར་གསོ་བྱེད་ཐབས་ཤིག་ནི་མཐུན་སྦྱོར་གཉེན་སྒྲིག་ཟེར་བ་དེ་ཆགས་ཡོད། ཡང་མཐུན་སྦྱོར་གཉེན་སྒྲིག་ཟེར་བ་དང་ཆབ་སྲིད་ཀྱི་གཉེན་སྒྲིག་ནི་གཅིག་པ་མིན་པ་དང་། ཆབ་སྲིད་ཀྱི་གཉེན་སྒྲིག་ནི་ཕྱོགས་གཉིས་ཀ་འདྲ་མཉམ་གྱི་གནས་སྟངས་ཐོག་གཉེན་སྒྲིག་གི་འབྲེལ་བ་བཙུགས་པར་མཚོན་ཞིང་། མཐུན་སྦྱོར་གཉེན་སྒྲིག་ཟེར་བར་ད་ཐེངས་ཁྱེད་ཀྱིས་མཐོ་བོ་བཟོས་ཏེ་མར་མནའ་མར་བཏང་བ་ཟེར་ནའང་འདྲ། ཡང་མཛེས་བཟོ་བྱས་ཏེ་ཡིད་སྨོན་གྱི་བརྩེ་དུང་ཞེས་རྒྱང་རིང་ལ་སྐྱོད་པ་ཡིན་ནའང་འདྲ། མཐར་ཐུག་ནས་བཤད་ན་མགོ་སྒུར་བ་དང་འདྲ་བོ་རེད་ལ། ཡང་ན་མར་བབས་ནས་མཐུན་ཐབས་བྱེད་པའི་གོ་དོན་ལྡན་ཡོད་ཞེས་བརྗོད་ནའང་ཆོག་དེ་ཡང་ལ་རྒྱ་མེད་པར་མགོ་བོ་སྒུར་ནས་མཐུན་ཐབས་བྱས་པ་ཞིག་ཡིན་པས། དེའི་རྐྱེན་རྩ་ཆེན་འགྲན་ཟླ་བྲལ་བར་བརྩིས་པའི་རང་ཁྱིམ་གྱི་སྲས་མོ་དང་། དེ་ཡང་རྒྱལ་པོའི་སྲས་མོ་ངོ་མ་མིན་པར། སྲས་མོ་རྫུན་མའི་ཚབ་བྱས་པ་གང་ཡིན་རུང་། རྒྱལ་པོའི་སྲས་མོའི་མིང་ཞིག་ཁྱེར་ཏེ་ཉམ་ཆུང་བུད་མེད་ཞིག་གི་གནས་བབ་ཐོག་ནས་ངར་ཤ་དོད་པའི་དམག་དཔུང་གི་ཚབ་བྱས་ཤིང་། ཡིད་གདུང་དྲག་པོའི་ངང་ནས་གཞན་ཡུལ་རྒྱལ་ཁབ་ཏུ་འགྲོ་རྒྱུའི་ཐག་རིང་ལམ་ལ་བསྐྱོད་ཡོད། ཡང་ལོ་རྒྱུས་ཀྱི་ལོ་ཟླ་རིང་བོའི་ཁྲོད་མཐུན་སྦྱོར་གཉེན་སྒྲིག་ཟེར་བའི་བྱེད་སྟངས་དེ་དེབ་ནང་རྒྱུན་ཆད་མེད་པར་བཀོད་ཡོད། དྲ་རྒྱའི་ཐོག་ནས་རྒྱ་ནག་གི་མཐུན་སྦྱོར་གཉེན་སྒྲིག་བྱེད་མཁན་བུད་མེད་ཀྱི་རེའུ་མིག་ཟེར་བ་ཞིག་འཚོལ་རྙེད་ཐུབ་པ་དེའི་ནང་། མཐུན་སྦྱོར་གཉེན་སྒྲིག་ཟེར་བ་དེ་ཐོག་མར་འགོ་འཛུགས་མཁན་ཧན་རྒྱལ་རབས་གཅིག་པུར་མཚོན་ན་བུད་མེད་14་བྱུང་ཡོད་ཅིང་། ཡང་ཐང་རྒྱལ་རབས་ཀྱིས་མཐའ་མཚམས་གྲངས་ཉུང་མི་རིགས་ཟེར་བར་མཐུན་སྦྱོར་གཉེན་སྒྲིག་ཟེར་བ་བྱེད་མཁན་གྱི་སྲས་མོ་ངོ་མ་དང་རྫུན་མ་ཁྱོན་བསྡོམས་20་བྱུང་ཡོད་པས། དེའི་ནང་ནས་བུད་མེད་གཉིས་རྒྱང་ཐག་རིང་ཤོས་ཀྱི་མཐོ་སྒང་བོད་ལ་བསྐྱོད་པ་དང་། ཁོང་གཉིས་ནི་ཕྱི་ལོ་641་ལོར་མཐུན་སྦྱོར་གཉེན་སྒྲིག་ཟེར་བ་བྱེད་མཁན་ཝུན་ཧྲིན་ཀོང་ཇོ་དང་། ཡང་ཕྱི་ལོ་709་ལོར་མཐུན་སྦྱོར་གཉེན་སྒྲིག་ཟེར་བ་བྱེད་མཁན་ཀིམ་ཤིང་ཀོང་ཇོ་རེད་ལ། བཤད་ཚུལ་ལ་ཁོང་གཉིས་ད་དུང་སྤུན་མཆེད་རེད་འདུག་ཅེས་དང་། ཡང་འོད་ཟེར་ལགས་ཀྱིས་མུ་མཐུད་ངོ་སྤྲོད་གནང་དོན། 王力宏在《听障西藏的命运》书中写，很多中国人都是通过文成公主的神话认识中国与西藏的历史关系。似乎中国把公主嫁到哪，哪就从此属于中国了。 ཝང་ལི་ཞུང་གིས་བྱ་དོར་བོད་ཀྱི་ལས་དབང་ཞེས་པའི་དེབ་དེའི་ནང་འདི་ལྟར་བྲིས་ཡོད་པ་སྟེ། རྒྱ་ནག་གི་མི་ཧ་ཅང་མང་པོས་ཝུན་ཤིང་ཀོང་ཀྲུའུ་ལྷ་སྒྲུང་འདིའི་ཐོག་ནས་རྒྱ་ནག་དང་བོད་ཀྱི་ལོ་རྒྱུས་ཀྱི་འབྲེལ་བར་རྒྱུས་མངའ་ཤེས་རྟོགས་བྱུང་ཡོད་ཅིང་། ཧ་ལམ་རྒྱ་ནག་གིས་སྲས་མོ་གང་ཞིག་ཏུ་མནའ་མར་བཏང་བ་དེས་དུས་དེ་ནས་བཟུང་རྒྱ་ནག་གི་ཁོངས་གཏོགས་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། འདི་ནི་དགོད་བྲོ་བའི་གཏན་ཚིགས་འདོད་ཚུལ་ཞིག་རེད། དོན་དངོས་ཐོག་སྐབས་དེ་དུས་ཀྱི་བོད་ནི་སྟོབས་འབྱོར་ཧ་ཅང་ཆེན་པོ་ལྡན་པ་ཞིག་ཡིན་ཞིང་། སྟོབས་ཤུགས་ཀྱི་ཁྱབ་ཁོངས་ནི་ནུབ་རྒྱུད་ཀྱི་ཕ་མེར་ས་མཐོ་བརྒལ་ནས་ཨ་རབ་དང་ཐུར་ཁེ་གི་ཚོད་འཛིན་ཁུལ་བར་དུ་ཤུགས་རྐྱེན་ཐེབས་པ་བྱུང་ཡོད་ལ། ཡང་བྱང་རྒྱུད་དུ་ད་ལྟའི་རྒྱ་ནག་གི་སྟངས་འཛིན་འོག་ཡོད་པའི་ཞིན་ཅང་ངམ་ཤར་ཏུར་ཀི་སི་ཐན་དང་། ཀན་སུའུ་གི་ཧི་ཤིའི་སྐམ་སྐྱེད་སྲང་ལམ་བར་དང་། ཤར་རྒྱུད་དུ་རྒྱ་ནག་གི་སི་ཁྲོན་དང་ཡུན་ནན་གྱི་ས་ཆ་རྒྱ་ཆེན་པོ་ཞིག་བཟུང་མྱོང་ཡོད། སྐབས་དེ་དུས་བོད་མི་རིགས་ཀྱིས་དབང་དུ་སྡུད་མཁན་གྱི་རྣམ་པའི་ཐོག་ནས་དབུས་ཨེ་ཤེ་ཡ་ཡོངས་སུ་གང་སར་སྒར་བཏབ་ནས་གྲོང་སྡེ་བཙུགས་ཡོད། ཐང་རྒྱལ་རབས་འགོ་འཛུགས་མཁན་ལི་ཧྲི་ཁྱིམ་རྒྱུད་རང་ལ་མཚོན་ན། གྲུ་གུའི་ཁྲག་རྒྱུད་དང་རིག་གཞུང་གི་རྒྱབ་ལྗོངས་ལྡན་ཡོད་ཅིང་། གཉེན་སྒྲིག་ཉེ་ཚན་ཞེས་པ་དེ་མཐའ་མཚམས་སྲ་བརྟན་ཡོང་བའི་ཆབ་སྲིད་ཀྱི་བྱ་སྤྱོད་ཅིག་ལ་བརྩིས་ཏེ། སྲས་མོ་ཞིག་མནའ་མར་བཏང་བ་དེ་དམག་དཔུང་ཕོན་ཆེ་སྐོང་འཐེན་བྱས་པ་ལས་ཁེ་ཕན་ཆེ་བ་ཆགས་ཡོད། རྒྱལ་རྒྱུད་ཀྱི་བུ་མོ་ནི་མང་ཤོས་ཡིན་པས། རྒྱལ་པོ་རང་ཉིད་ཀྱི་སྲས་མོ་མནའ་མར་བཏང་འདོད་མེད། ཝུན་ཤིན་ཀོང་ཇོ་ནི་རྒྱལ་རྒྱུད་ཀྱི་སྲས་མོ་ཞིག་རེད་ཅེས་དང་། ཡང་འོད་ཟེར་ལགས་ཀྱིས་མུ་མཐུད་ངོ་སྤྲོད་གནང་དོན། 和亲的公主无论真假都很可怜，远嫁莫一国度、莫一男子，若感染疫病，痛苦早死，没有比这更悲惨的了。荒唐的是，出于不可一世的傲慢和强烈的虚荣心，帝国的戏精们把卖身降和的悲剧改编成了浪漫煽情的大一统喜剧。 ངོ་མ་དང་རྫུན་མ་ཡིན་མིན་ལ་མ་ལྟོས་པར། མཐུན་སྦྱོར་གཉེན་སྒྲིག་ཟེར་བར་བཏང་བའི་སྲས་མོ་ཚང་མ་སྙིང་རྗེ་དགོས་པ་ཞིག་རེད། ཐག་རིང་དུ་ཆ་རྒྱུས་གང་ཡང་མེད་པའི་གཞན་གྱི་རྒྱལ་ཁབ་དང་ཆ་རྒྱུས་མེད་པའི་སྐྱེས་པའི་མནའ་མར་སྐྱོད་པ་དང་། ཡང་གལ་ཏེ་འགོས་ནད་ཕོག་ན་སྡུག་བསྔལ་ཆེན་པོའི་ཐོག་ནས་འཆི་རྒྱུ་ཡིན་པས། དེ་ལས་ཡ་ང་བ་ཞིག་ཡོད་ཀྱི་མ་རེད། ཁུངས་ལུང་རྩ་བ་ནས་མེད་པ་ཞིག་ནི། ཧམ་སེམས་ཆེ་བའི་ང་རྒྱལ་ཁེངས་དྲེགས་དང་འདོད་རྔམ་གྱི་བསམ་པ་དྲག་པོའི་ཐོག་ནས། བཙན་རྒྱལ་གྱི་འཁྲབ་སྟོན་པ་ལྟ་བུ་འདི་ཚོས་རང་ལུས་བཙོང་བ་ཟེར་བའི་མགོ་སྒུར་བའི་ཡིད་སྐྱོའི་ཟློས་གར་དེ། འཆར་ཡན་གྱི་སེམས་འགུལ་ཐེབས་པའི་ལྟ་ཕྱོགས་གཅིག་རང་གི་སྤྲོ་གར་ཞིག་ཏུ་བཟོ་བཅོས་བྱས་ཡོད། རེད། གུས་མོས་ཞུས་པ་དེ་ཏག་ཏག་དེང་སང་གསར་དུ་བཟོས་པའི་རོལ་མོའི་འཁྲབ་གཞུང་ཝུན་ཤིན་ཀོང་ཇོ་ཟེར་བ་དེ་རེད། དེ་ཡང་ཕོ་བྲང་པོ་ཏ་ལ་ནས་རྒྱང་ཐག་རིང་བའི་ཁ་སྤྲོད་ཀྱི་རི་གཤམ་དུ་མཚན་མོ་འཁྲབ་སྟོན་བྱས་ཤིང་། རླབས་ཆེན་གྱི་རྒྱལ་པོ་སྲོང་བཙན་སྒམ་པོ་ནི་ཉིན་མཚན་མེད་པར་ཐང་རྒྱལ་རབས་དྲན་ནས་ཡོད་པའི་གླེན་པ་ལྟ་བུ་བཟོས་ཡོད་པ་དང་། ཁོང་གིས་སྔ་ས་ནས་བཞེས་པའི་བཙུན་མོ་བཞི་ལ་བསྐྲུན་པའི་ཕོ་བྲང་འདི་དག་ཡང་བྱེད་མི་ཐུབ་པ་གང་ཡང་མེད་པ་བཟོས་པའི་ཁྲང་ཨན་གྱི་གཞོན་ནུ་མ་དེར་ཆེད་མངགས་བསྐྲུན་པའི་ཁང་བ་གསར་བ་ཞེས་བརྗོད་ཀྱི་ཡོད། དེར་བརྟེན་རྩ་ཆེན་པོར་བརྩིས་པའི་ཝུན་ཤིན་ཀོང་ཇོ་ཁོང་གིས་མིང་ཙམ་གྱི་ཕ་རྒྱལ་པོ་དེ་དང་ཁ་མི་བྲལ་ཀ་མེད་བྱུང་སྟེ། ཐག་རིང་བོད་ཀྱི་ཡུལ་དུ་བསྐྱོད་པ་དང་། ལམ་བར་དུ་ཡིད་སྐྱོ་ལ་བརྗིད་ཉམས་ལྡན་པ་ཞིག་བྱུང་ཡོད་ལ། མི་ཡུལ་ཚང་མ་ཕ་ཡུལ་ཡིན་ཟེར་བའི་གཅིག་གྱུར་གྱི་རྨི་ལམ་དེའི་ནང་བསྐྱར་ཡོད། ཐེངས་འདིར་འཁྲབ་པའི་སྒོར་གཞས་ཀྱི་རོལ་དབྱངས་ཀྱི་འགྱུར་ཁུག་ལྡན་པའི་གླུ་དབྱངས་དང་སྦྲགས་ནས། མུ་མཐའ་མེད་པའི་གློག་འོད་ཀྱིས་ཁེངས་པའི་འཁྲབ་སྟོན་གྱི་ནང་སེམས་འགུལ་ཐེབས་པའི་རྒྱལ་པོ་སྲོང་བཙན་སྒམ་པོས་ཕོ་བྲང་པོ་ཏ་ལ་ནས་རྒྱུག་ཕྱིན་ཏེ། སྙིང་སྡུག་བསུ་བར་བསྐྱོད་ཀྱི་ཡོད་པས། ཧ་ལམ་ཁོང་དགོས་མེད་ཀྱི་བརྩེ་དུང་ནང་ལྷུང་བ་ལྟ་བུ་འདུག་ལ། ཡང་དུས་དེ་ནས་བཟུང་མུ་མཐུད་པ་དང་། ཐ་ན་མ་འོངས་པ་དང་ནམ་ཡང་གཅིག་གྱུར་གྱི་རྒྱལ་སྲས་དེའི་མངའ་འོག་ཏུ་ཚུད་པ་ལྟ་བུ་འདུག། གསན་མཁན་རྣམ་པ། ཐེངས་འདིའི་རྩོམ་པ་པོ་འོད་ཟེར་ལགས་ཀྱི་རྩོམ་ཡིག་རྒྱང་སྲིང་བྱས་ཟིན་པ་ཡིན། རྩོམ་ཡིག་འདིའི་ནང་དོན་ནི་རྩོམ་པ་པོ་ཁོང་ཉིད་ཀྱི་གཟིགས་ཚུལ་ཡིན་པ་ལས། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་ཁྱབ་ཀྱི་མེད། རྩོམ་ཡིག་འདི་བོད་སྐད་དུ་བསྒྱུར་མཁན་སྒྲོལ་དཀར་ཡིན། ཁྱེད་རྣམ་པས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་དང་གསན་ཞུ་བྱེད་མཁན་ལྕགས་མོ་མཚོ་ཡིན། རྩོམ་སྒྲིག་འགན་འཁུར་བ་དོན་གྲུབ་རྣམ་རྒྱལ་ལགས་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཀྲུང་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ང་ཚོའི་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6་དང་ཕྱེད་ཀ་ནས་7་པའི་བར་དང་། སྔ་དྲོའི་དུས་ཚོད་10་པ་ནས་10་ར་ཕྱེད་ཀའི་བར། ཡང་དགོང་མོའི་དུས་ཚོད་8་ར་ཕྱེད་ཀ་ནས་9་པའི་བར་བཅས་རྒྱང་སྲིང་བྱེད་བཞིན་ཡོད་པས། ཁྱེད་རྣམ་པས་དུས་ཚོད་ལྟར་ང་ཚོའི་ལས་རིམ་ཁག་ལ་གསན་རྒྱུར་བཀའ་དྲིན་ཆེ། ད་བདེ་མོ་བྱོས།